འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། དེ་ནས་དེའི་སྐབས་སུ་ཁོ་གི་གཡང་ལ་བསྐྱུར་བ་བཟོ་དུ་ད་མ་ར་ཁྱེད་ཚོ་གི་རོ་གི་ཚང་ཁ་ནང་མ་འཕེན་ཡ་སེ་ལུས་དེ་ཁྱེད་འདྲ་རེད་ཟེར་དེ་འདྲ་བཟོ་དུ་དེ་ལ། ད་ཁྱེད་དུ་འདི་ད་སྐབས་དེ་དུས་གི་བཟོ་གི་རེད་ལ། མྱི་ཉེས་པ་ཅིག་དུ་སུ་ཐང་གི་སེ་ལུས་སུ་དེ་འདྲ་ཟེར་ད་སེ་ས་སུ་གང་ཁྱེད་ལས་ཡོད་ལེ་རེད། དེ་ཁྱེད་འདྲ་བ་ལ་རེད་ཟེར་ན་ད་རྫོང་གི་རྩེ་མོ་བཟོ་དུ་འདི་སྐབས་དེ་དུས་གི་ད་ཁྱེད་གང་ལྟར་འགོ་ཁྲིད་དུ་སུ་ཐང་གི་ཡག་འདི་ས། དེ་ཡར་རི་རྩེ་ལས་ཡོད་ལེ་ཟེར་རི་རྩེ་ལས་ཡོད་དུ་དེ་ལ་ཁྱེད་དུ་ད་དེ་ཁང་པ་གི་ཞོག་ཤུལ་ཚེ་ནས་མར། ད་ང་ཚོ་ཡུམ་བུ་ལམ་ཁ་འདྲ་ཡར་རི་རྩེ་ལས་ཀྱི་འདུག་དེ་ངོ་འདྲ་ཡར་རི་རྩེ་ལ་བ་དེ་དེ་ལ་དེ་ངོས་བཅད་ནས་མར་ཆེད་དུ་ད་མྱི་ཉེས་ཅན་ཐུག་སོ་ཐོན་གྱི་འཕེན་ས་དེ་འདྲ་ཙམ་མར་ལས་ཡོད་ཀྱི་དེ་འདྲ་མར་ད་འཕེན་འགྲོ་གི་རེད། དེ་སྣ་དཀར་རྩེ་རྫོང་ནས་ཡིན་ན་གོ་ལང་ལས་དེ་འདྲ་ཙམ་ད་སྔན་ཆད་དེ་འདྲ་ཙམ་ལས་རེད། རྒྱལ་རྩེ་རྫོང་ནས་གོ་ད་དེ་འདྲ་ཙམ་ལས་ཡོད་ལས་རེད་ཟེར་མར་ད་མྱི་ཉེས་ཅན་ཐུག་སོ་ཐོན་གྱི་ཆེད་དུ་མར་འཕེན་ས་ད་དེ་ནས་མར་འཕོང་ཡོད་ན་མར་ལྷང་ནས་ཆོ་ད་ས་གཟར་བོ་ནས་མར་བྲག་ངོས་ནས་མར་ལྷང་འགྲོ་དེ་ལ་དེ་མར་བྲག་ཤུལ་རྒྱས་འགྲོ་དེ་ད་དེ་ནས་ཤ་འགྲོ་ལས་དེ་འདྲ་ཙམ་འཕེན་ས་ཟི་ལས་ཡོད་རེད། ད་དེ་ནས་འཕེན་འགྲོ་གི་རེད་ཟེར་དེ་འདྲ་ཟེར། དེ་ནས་ཁོང་གཉིས་ཀྱིས་ད་གང་ལྟར་བློ་ཐག་ཆེར་འཛིན་ན་ད་བཙོན་ཁང་འདི་གི་ནང་ནས་མ་ཐར་ཐག་འཛུགས་ར། དེ་མ་གཏོགས་པར་དེ་ནས་བསམ་བློ་གཏོང་དུས་ད་འདི་གི་ནང་ནས་མ་ཨ་ཐར་བསམ་གྱི་ད་ཁོང་གཉིས་དེ་རེད་འདུག་གི། ད་དེའི་སྐབས་སུ། དེ་རིང་གི་རྨས་མ་དེ་གི་ཆི་ཟེར་ཟེར་ན། ད་ངའི་འཇིགས་ཁ་ཐར་ན་དེ་ཆོག་ལེ་རེད་དེ་ཡིན་ནའང་ད། དངོས་གནས་དྲང་གནས་ད་ཁྱོད་ཡིན་ན་ང་སྲོག་བླུ་བའི་དོན་དག་ཏུ་ད་ཁྱོད་ཤི་དགོས་ལེ་རེད། དེ་འདི་དེ་ལ་དངོས་གནས་དྲང་གནས་ད་ཁྱོད་འགྱོད་པ་ཆེན་པོ་རེད། ད་ང་འདྲ་ཡིན་ན་གང་ལྟར་ཤི་ན་ཤི་ལེ་རེད། ཁྱོད་དངོས་གནས་དྲང་གནས་ཤི་ལེ་རེད་བཟུང་དུས་ད་ངའི་དོན་དག་ལ་ཁྱོད་དེ་འདི་ཁ་རུ་ད་སྲོག་གཏོང་དགོས་ལེ་རེད། ད་ཁྱོད་དེ་འདི་སྔན་མ་སྲོག་བཅད་ཐབས་འཛུགས་ར། ཁྱོད་སྲོག་བཅད་ཐབས་དེ་འདི་དོ་ན། མ་གཏོགས་པར་ད་ཁོ་སྲོག་གང་ལྟར་ཐར་གྱི་མ་རེད། ད་ཁོ་བརྒྱ་ཆ་100་གསོད་ཀྱི་རེད། ད་ཁྱོད་ཀྱིས་སྲོག་ཐར་ན་ཙི་དེ་རྫོགས་འདུག་ཟེར་རྨས་མ་དེ་གི། དེ་ནས་དེའི་སྐབས་སུ་ཁོས་དེ་ནས་བོང་འདྲེ་ཁོས་ཆི་ཟེར་ལ་ཟེར་ན། ད་ངེད་གཉིས་དེ་འདི་ཡུན་རིང་པོ་ལ་འདི་འདྲི་དེ་ལ་དངོས་གནས་དྲང་གནས་ཁྱོད་ཡིན་ན་གོ་རྨས་མ་རེད། དེ་ཡིན་དུས་དེ་ལ། ད་ངེད་གཉིས་དེ་འདི་གང་ལྟར་ཡར་མར་ཁྱེད་ཚོ་གི་རོགས་གི་དེ་འདི་ངོ་ཤེས་བུ་སྤུན་ལྟ་བུ་ཟིག་རེད་ཟེར་ནི་རེད། དེ་ཡིན་དུས་དེ་ལ་ད་ཁྱོད་སྲོག་ཐར་ཐབས་སུ་དེ་འདི་དེ་ཟེར་དེ་རྫོགས་དུས་དེ་ལ། དེ་ནས་ཡར་མར་སྐད་ཆ་བཤད་དུས་དེ་ལ་དེའི་ད་རིང་གི་རྨས་མ་དེ་ལྷ་ས་ནས་ད་སྐུ་དྲག་ཟིག་གི་བུ་རེད་གི། ལྷ་ས་ནས་ད་འགོ་ཁྲིད་ཆེན་པོ་ཟིག་གི་བུ་ཡིན་པ་དེ་ད་ཁོས་དེ་འདི་ཧ་གོ་སོང་དེ་ཟེར་ལེ་རེད། དེ་ནས་ཆི་རེད་ཟེར་ན་ད་ང་གཉིས་སྲོག་བཅད་དེ་གི་ད་འདི་ནས་བཙོན་ཁང་འདི་གི་ནང་ན་ཐར་ཐབས་ཆི་དགོས་ཟེར་ཟེར་ན། ཁོ་ཕ་རྒན་ས་ལ་ད་ཁྱེད་ཕྱག་སྐུལ་གྱི་འཛུགས་ར། ཁོ་ཕ་རྒན་ས་ལ་ཕྱག་སྐུལ་ཐུབ་ན། ད་ཁོ་ཕ་རྒན་དེ་ལྷ་ས་ནས་དོན་དག་གྲྭ་བ་ཟིག་རེད་འདུག་ར། དེ་གི་ངང་ནས་ཀྱི་སྲོག་བཅད་ཐུབ་ན་མ་གཏོགས་པར་ད་དེ་མིན་གི་དེ་འདྲ་ཐབས་ཤེས་ཡོད་ཀྱི་མ་རེད། དེས་ན་ངེད་གཉིས་ད་ཕ་རྒན་ངི་ས་ལ་དེ་འདུག་ད་འདི་ཕྱག་སྐུལ་ཐུབ་དགོས་ལེ་རེད། དེ་ནས་ཕྱག་ཆི་འདྲ་སྐུལ་དགོས་སྐུལ་གི་ད་དེ་སྐོར་ལ་ཁོང་གཉིས་བསམ་བློ་གཏོང་བ་དེ་ཙེ་ལེ་ཡིན། དེ་ནས་ཁོང་གཉིས་གྲོས་ཆི་ཙེ་ལེ་ཟེར་ན། ད་ངེད་གཉིས་ཀྱི་ཙེ་གི་ཟེར་ལ་ཁྱེད་ཀྱི་ཟེར་ན་ངེད་གཉིས་ག་ལེ་རྒྱབ་འགྲོ་བ། འདི་ཟ་མ་དེ་ད་བཙོན་ཁང་ནང་ལ་ཟ་མ་ཚེ་གཞན་གཞན་ཡིན་དེ་དེ་ལ། དེ་བཙོན་སྲུང་གཉིས་ཟེར་ད་དེ་སྒོ་དེ་གི་བསྡད་སྡོད་ལེ་རེད། དེ་ཚེ་ཟ་འོང་འདུག་ན། སྲིད་ཚོགས་དེ་དེ་ལ་ད་སྲིད་ཡོད་དེ་དེ་གཉིས་དེ་སྲིད་ཡོད་དེ་བཙོན་སྲུང་དེ་ཕར་སྲིད། དེ་གུ་བཞི་དེ་ད་ཁོང་གཉིས་ཙེ་གི་གང་དང་དུ་བྲོས་འགྲོ་ངེད་གཉིས་ད་སྒོ་རྒྱག་ནས་ཕར་བལ་ཡ་བྲོས་འགྲོ་འགྲོ། བྲོས་ཚོགས་དེ་དེ་ན་དེ་ནས་ལྷ་ས་ལ་མར་འགྲོ། ད་གང་ལྟར་བཙོན་ཁང་ནང་ནས་ཕ་རྒན་ལ་སྐྱེལ་རྫོགས་འདུག་ན་ད་དེ་བཙོན་ད་རེས་ཀྱི་དེ་འདྲི་བ་རྨས་མ་དེ་གི་ཕ་རྒན་གྲྭ་བ་རེད་དོ་ལེ་རེད། ད་དེ་ལ་ཡར་སྐྱེལ་རྫོགས་དེ་འདྲ་སྐྱེལ་རྫོགས་དེ་ཟེར་ལེ་ཡིན། རྫོགས་དེ་དེ་ལ་དེ་ནས་དེ་སྐབས་སུ་ཁོང་གཉིས་ཀྱི་ཚེ་ཟེར་འོ་ད་དེ་འདྲ་བྱས་ན་དེ་ནི་ཡག་པོ་རེད་ཟེར་མང་གི། ད་ངེད་གཉིས་དེ་འདྲ་སྐྱེལ་རྫོགས་ཡོད་ན་འདི་འདྲི་བ་རྨས་མ་འདི་འདི་གི་ནང་ལྷག་འགྲོ་ལེ་རེད། བཙོན་ཁང་ནང་ན་ལྷག་འགྲོ་ལེ་རེད། ད་ཁོ་རྒྱག་སོང་ན་འདྲི་བ་རྨས་མ་དེ་འགྲོ་འདི་གི་མེད་ལེ་རེད། ད་བོང་འདྲེ་འགྲོ་དགོས་ལེ་རེད། རྨས་མ་དེ་ནང་ལྷག་འདི་རེད། ཡིན་དེ་དེ་ལ་དེ་འདྲ་སྐྱེལ་རྫོགས་ན་ད་བརྒྱ་ཆ་100་ཟེར་ཕ་ག་དེ་ལ་དེ་མགྲོན་ཁང་གི་བདག་པོ་དེ་གོ་ད་དེ་ལ་ཉེས་པ་ཕོག་རྒྱུ་རེད། ལྷག་པར་དུ་ད་རྫོང་གི་དོན་རྐྱེན་འདི་ལ་བརྟེན་ཏེ་རྨས་མ་འདི་བརྒྱ་ཆ་100་བསད་རྒྱུ་རེད། འོ་མྱི་བསད་ནང་ལ་བསད་དེ་རོགས་པ་འགྲོ་ཚོ་ན་རྨས་མ་བསད་རྒྱུ་རེད། ཁོ་གཉིས་རོགས་པ་ཡིན་ལ་ཧ་གོ་ཚོ་ལེ་རེད། དེ་འདྲ་ཟེར་རེད། ད་ཁོ་དེ་ནི་ལྷ་སར་སྐྱེལ་སོང་དེ་ནི་ད་སྲོག་བཅད་མཁན་ཚེ་ཁྲལ་ཡོང་ནའང་། མར་སྐྱེལ་རྒྱུ་ན་ད་གང་ལྟར་ཉེས་པ་ཆེན་པོ་རེད་ཚོ་ལེ་རེད། ཅི་རེད་ཚོ་ལེ་རེད་ཟེར་ན་རྫོང་གི་བཙོན་སྲུང་བསད་སོང་ཟེར། དེ་འདི་དེ་ལ་ད་ཉེས་པ་ཕོག་ཁོ་གཉིས་སྐོར་ལ་ཕུ་ཕུ་ཁ་བ་ལེ་རེད། ད་དེ་གི་བློ་ཐག་ཟེར་རེད་མང་གི། ད་གང་ལྟར་དེ་འདུག་ཐབས་ཤེས་གཞན་པ་ཆི་རེད་ཟེར་ན། ད་ད་རིང་གི་འདི་བགོ་བཤའ་གི་གནས་སྤོ། ད་ལྟ་ན་དེ་མགྲོན་ཁང་གི་བདག་པོ་བཟོས་དེ་ལས། འོ་དེ་ལ་དེ་འདུག་ཡི་གེ་ཟིག་བྲིས་འདུག་ནི། ད་ཁྱོད་ཀྱིས་འགྲོ་རོགས་གྱིས་ཟེར་གི་ར། ད་ཁོ་འདྲ་ཡིན་ན་དེ་ནས་ལྷ་ས་ད་སྐུ་དྲག་དང་འདྲ་ཟིག་གི་བུ་ཡིན། དེ་ནས་ཁོང་གཉིས་སྲོག་ལ་ཉེན་ཁ་འགའ་ད་ཁྱོད་ནང་ཉིན་མཚན་གི་བར་དུ་སྐྱེལ་རྒྱག་སོང་། འོ་དེ་ནས་ལྷ་སར་རྒྱག་སོང་ནས་ད་ཁོང་ཚོ་ཕ་གི་དང་འདྲ་དང་འདྲ་ཟིག་ཡིན་ཉེ་དང་འདྲ་ཟིག་བསྡད་འདུག་དེ་ལ་དེ་འདུག་ཆ་ཟིག་རྒྱས་རུ་རྫོགས་འདུག་ནི་ད་དེ་སྔགས་ཀྱི་དེ་འདུག་བློ་ཐག་དེ་རེད་གི་ཟེར་དེ་ནས་ཁོང་གཉིས་ཀྱི་དེ་རྫི་ལ་ཡིན། ཐག་དེ་འདྲི་བ་ལ་བགོ་བཤའ་གནས་སྤོ་བྲིས་སྐྱེལ་ལ་ཡིན་གཞན་གྱི་གསུང་ལན་དུ་ད་དེ་སྐབས་སུ་ཁོ་གི་ཐག་དེ་ད་བགོ་བཤའ་གི་གནས་སྤོ་དེ་མགྲོན་ཁང་གི་བདག་པོ་དེ་ལ་བྲིས་སྐྱེལ། ད་བྲིས་དགོས་དང་པ་འོ་དེ་དེ་གི་ནང་ནས་བྲིས་སྐྱེལ་ཤན་བྲིས་ཚེ་ཁྲིད་དེ་ནི་ད་མི་སོ་སོ་རྫོགས་གི་ར། ད་ཉིན་མཚན་གཏོང་མེད་དུ་དེ་ནི་ལྷ་སར་རྒྱུགས་སོང་། ལྷ་སར་འགྲོ་དུས་དེ་ལ་ལྷ་སར་ཏན་ཏན་ད་ཉིན་མཚན་སྟོད་སྨད་དུ་རྒྱག་སོང་ན། ད་ཉིན་ཞག་གཅིག་དང་ཕྱེད་ཀ་ད་ནངས་ཉིན་མཚན་གཅིག་དང་ཕྱེད་ཀ་དེ་འདྲ་ཚོ་འགྲོ་དུས་དེ་ལ་ད་དོ་དགོང་དེར་ཉིན་རེ་དམྱལ་བ་རྒྱག་འགྲོ། དོ་དགོང་ནངས་དེར་འགྲོ་དུས་ནངས་སྔ་ཉིན་རེ་དམྱལ་བ་འགྲོ་རྒྱུ་ན་ད་ཕལ་ཆེར་དེ་ནི་ཉིན་གུང་ཡར་མ་ཟིག་ལ་ལྷ་སར་ཐང་འདུག་རྒྱུ་རེད། འོ་ཡ། དེ་ནས་ཡང་ལྷ་ས་ནས་སྲོག་སྐྱབས་ཀྱི་ཚེ་ཁྲལ་ཚེ་ཐང་འདི་དེ་ལ་ད་ཕག་ཚེ་ཟིག་གི་ཡང་ཉིན་ཞག་ཙེ་ཙེ་འགོར་ལེ་རེད། ཉི་མ་གསུམ་བཞི་ཟིག་འགོར་སྐ། དེ་འདི་དེ་ལ་དེ་གི་བར་དུ་ད་ངེད་གཉིས་བློ་ཐག་ཆད་ཕེབས་ཟིག་ན་ད་ཤོག་ཞིག་བརྩི་འདུག་ཅེས་དེ་ནི་སྨན་མ་ད་ཤོག་ཟིག་གི་ཚོ་ད་མར་དེ་འདུག་མདོ་དགོན་དབོན་པོ་ཞིག་ད་ཕ་ཁྱི་ཤི་འགྲོ་སང་གི་ཚོ་ད་ཁི་གཉིས་ཤི་འདི་གནས་ཆོག་ད་ཁྱི་ཁྱི་ཚོ་གུ་རུ་གང་ལྟར་དེ་འདུག་མར་ཁི་ཚོ་རྫོང་ཚོང་གི་སྲིད་མ་བསྡད་ན་ཡང་རང་སྲོག་གི་ནི་ཤི་འགྲོ་སང་གི་སོང་དགོས་དེ་འགྲིག་གི་ད་ཁྱི་ཚི་ག་དེ་འདུག་ནག་ཧ་ཚེ་དེ་འདྲི་ཚིས། དེ་ནས་དེའི་བར་དུ་ད་བོང་འདྲེ་ཁོ་ལྟ་བུ་ཟིག་ན་ད་ཁོང་ཇེ་སྡུག་ཏུ་སོང་དེ་ནི་ཕལ་ཆེར་ཕལ་ཆེར་ད་འདི་གཉིས་ཤི་འགྲོ་སང་གི་སོང་དགོས་ཚི་ག་ཚ་ནག་ག་ཚ་དེ་འདྲ་གྱི་ཚིག་འདི་ནི་དེའི་བར་དུ་ངེད་གཉིས་དགའ་བོ་འདུག་ད་རྫོང་ཚོང་གི་དེ་ནི་ཁོང་གཉིས་སྲིད་མ་དགོས་པར་རང་ཤུགས་ཀྱིས་ཤི་སོང་ན་དེ་ཡག་པོ་རེད་སོང་ལེ་རེད། ད་ཅོ་ལགས་ཡོངས་རྫོགས་པ་ཁོ་གཉིས་ཀྱི་རྫོང་ཚོང་གི་ཡར་དེ་ནི་ཁུར་གྱི་ལམ་དེ་ནས་ད་དེ་གང་ལྟར་ཡོངས་རྫོགས་པ་སྲིད་ཀྱི་སྒོ་དེ་གཉིས་རེད་ཟེར་མར་དེ་ནི་དེ་འདྲ་གྱི་ཚིག་བཞག་ན་ད་ཡག་པོ་རེད་ཟེར། དེ་ནི་ཁོང་གཉིས་ཀྱི་དེ་འདྲ་གི་གྲོས་བྲིས་དེ་ནི་ད་ཡི་གེ་བྲིས་ལེ་ཡིན། ཡི་གེ་ད་ད་རིག་དེ་ནི་སྨན་མ་དེ་གི་བྲིས་ཤེས་ལེ་རེད། བོང་འདྲེ་ཁུར་གི་ཡི་གེ་བྲི་མི་ཤེས་རེད། སྨན་མ་དེ་གི་ཆི་བྲིས་དེ་ཟེར་ན། བགོ་བཤའ་གནས་སྤོ་གི་སྙན་དྲུང་དུ་ཟེར་དེ་ནི་ད་བགོ་བཤའ་གནས་སྤོ་དེ་མགྲོན་ཁང་གི་སྦྱིན་བདག་དེ་ལ་ཡི་གེ་བསྐུར་རེད་གོ། ཕྲན་ལྷ་ས་གཟིམ་ཤག་སྤྲི་རག་པའི་བུ་ཡིན། ད་ད་རིག་གི་དེ་ནི་སྨན་མ་ཁོ་སུ་ཡིན་ཟེར་ན་གཟིམ་ཤག་སྤྲི་རག་པ་ཚོ་ད་ལྷ་ས་གི་དེ་ནི་སྐུ་དྲག་གྲྭ་བ་སྤྲི་རག་པ་ཚོ་གི་དེ་ཚང་གི་བུ་ཡིན། དུས་རྒྱུན་པ་ཁོ་མ་ཡིན་ལ་སུ་བཟོ་ལ་ཟེར་ན་སྲིད་སྐུ་དྲག་བཟོ་ལ་ཡིན། དེ་ནས་ད་ལྟ་འདྲ་ཡིན་ན་དེ་ནས་ད་ཁོང་འདིར་འདི་ཆི་རེད་ཟེར་ན་ད་སྔ་ཚིག་གི་གནས་ཚུལ་མང་པོ་ཟིག་ལ་བརྩིས་དེ་ནས་ད་ཁོ་འདི་ན་དེ་ནས་སྲོག་གི་ཉེན་ཁ་ཡོད་ཀྱི་དེ་འདྲ་ཟིག་རེད་འདོད་ལེ་རེད། ད་དེ་ཁྱོད་ཀྱི་དེ་འདྲ་ཧ་གོ་གི་དེ་འདྲ་ཟིག་རེད། དེ་ཡིན་དེ་དེ་ལ་ད་ཁོ་གི་འདི་ནས་མ་ར་ད་གང་ལྟར་དེ་འདྲ་ཡར་མར་བྲོས་ཚེ་དེ་བྱས་དེ་དེ་ལ་ད་ལྷ་ས་འདི་དེ་འདི་ཁོ་ཕ་རྒན་གི་ཚོ་ནས་སྐྱ་བཤད་ཁི་ཟིག་ད་རྫོགས་ར་ཡར་ད་འདི་སྲོག་སྐྱ་ཁི་ཟིག་དེ་འདྲ་ཟིག་ད་ཤིན་ཏུ་ནས་ཁྱོད་དོན་དག་ཆེན་པོ་ཟིག་རེད་འདོད་ཡོད། དེས་ན་ཁྱོད་ཀྱི་ད་རྩ་བ་ཉིད་ནས་དེ་འདི་དཀའ་ལས་དཀའ་ཚེགས་ལ་མི་ལྟ་འདི་འདི་ཁྱོད་ལྷ་ས་ཁྱེད་རྒྱག་འགྲོ་རོགས་གྱིས། ཉིན་མཚན་སྟོད་སྨད་དུ། དེ་ནས་ཕར་ཚུར་དེ་འདྲ་ཞག་གསུམ་རྩ་བ་ཉིད་ནས་མ་འགོར་བར་ཁྱོད་ངེས་པར་དུ་ད་དེ་ཡར་དེ་འདུག་ཐང་ལས་དེ་འདྲ་གྱི་བྱེད་རོགས་གྱིས། ཨ་ཡ། ཞག་དུ་དྲན། ཞག་དུ་ཆི་རེད་ཟེར་ན་ད། ད་རིང་གི་སྨན་མ་དེ་ཁོ། འདི་ལྷ་ས་གི་དེ་འདྲ་སྤྲི་རག་པ་ཚང་གི་མྱི་ཡིན་པ་དེ་གཏན་ནས་དེ་འདྲ་མ་ཤེས་ས་ཟིག་ད་དེ་འདྲ་གྱི་བྱེད་རོགས་གྱིས་ཟེར་དེ་ནི་ད་ཁོང་གཉིས་ཀྱི་དེ་འདྲ་ཡི་གེ་དེ་འདྲ་ཟིག་བྲིས་ལེ་ཡིན། ཨ་ཡ། ད་ཡི་གེ་འདི་ཀློག་ཚར་དུས་དེ་ལ་ད་བསམ་ཡུལ་ལས་འདས་པའི་དོན་དག་སུ་ཆི་རེད་ཟེར་ན། ད་ད་རིང་གི་དེ་ནས་འདི་སྨན་མ་དེ་སུ་རེད་འདུག་ཟེར་ན། ངོས་བྱིས་པའི་དུས་ནས་འགྲོགས་པའི་གཞུང་སྐྱོང་གི་སྐུ་དྲིན་དེ་གཞན་སྐོར་རྐྱེན་བཟང་སྐུ་ལུས་ཆུ་ཆེན་གྱིས་བླུད་པ་དབུ་ཆུང་རྒྱ་དུ་བསྐྱོན་པ་ད་ཆ་རང་ཉིད་ཀྱི་འབྲི་བ་སྨན་མ་རུ་གྲགས་པ་ཕ་བུ་ཁྱེད་སུ་བྲིས་པ་སྐྲ་སྦོམ་འགའ་ལ་སྣ་བུག་ཏུ་སྨ་ར་ལྡན་པའི་སྐྱེ་བོ་འདི་ཡིན་ནའང་སྙམ་ཁོང་གིས་ང་ཡི་སྤུན་པ་གྲོགས་བཞིན་ཟེར་ལེ་རེད། ད་དེའི་སྐབས་སུ་ཡི་གེ་དེ་བྲིས་ཚར་དུས་དེ་ལ་ཡི་གེ་དེ་ཁུར་གི་མ་ཤེས་ད་འདི་ཁོའི་མྱི་དེ་ངོ་ལ་ཀྱི་ལྟ་དུས་མི་དེ་སུ་ཡིན་ཟེར་ཟེར་ན། ད་སྔན་ཆད་དེ་འདི་ཁོར་གི་མནའ་ཡ། ཨོ་ཡ། ད་བོང་འདྲེ་དེ་ནི་ཁྱུ་འདི་དེ་ནི་དེ་ད་འབའ་མོ་ཚོ་སར་ནང་ཚེ་སང་དེ་ནི་ཁོར་གི་དེ་ནི་མནའ་ཡ་ཟིག་ཡོད་དེ་ཨ། མནའ་ཡ་ས་བོ་ལ་རེད་ཟེར་ན་ལྷོ་འདྲེ་ཚོ་གི་སྤྲང་པོ་གི་དེ་ནི་བུ་ཆུང་སྐྱེས་བོང་འདྲེ་ཚོ་དེ་ཁུར་རེད། ད་ད་རིང་གི་དེ་ནི་འདི་སྤྲི་རག་པ་ཚང་གི་སྲིད་སྐུ་དྲིན་ཚོ་གི་ཁུ་སང་དེ་འདྲ་མནའ་བཞག་དེ་ནི་ད་ནང་ཚེ་དེ་ནི་དེ་ས་ཆ་ག་ས་ག་ད་ནང་ཚེ་དེ་ནི་གཉེར་རྒྱག་ད་གཉེར་ནང་སྐྲག་སྣང་འདྲ་ད་ནང་ཡིན་ནང་གི་ཁྲི་ཆ་ལ་འགྲོ་འདོད་ཀྱི་དེ་སྐུ་དྲག་ཚང་གི་བུ་བཟོ་གི་བོ་ད་དེ་བུ་དེ་ཡིན་ཟེར་ཟེར་བ་ད་ཁོ་མནའ་ཡ་རེད་འདུག་ཟེར། དངོས་གནས་དྲང་གནས་ཁོ་སྲོག་སྐྱབས་འདི་ཀྱི་དེ། ང་ཡ། ཁོས་བསམ་བློ་གཏོང་དུས་ནི་དེ་ཡིན་བསམ་ག་སོང་དེ་འདྲ་བསམ་འདུག་དུས་དེ་ལ། ད། ཁྱོད་ཆི་རེད་དེ་ཁྱོད་རེད་དེ་ཟེར་སྨན་མ་དེ་གི་ཁོ་ལ་ཁྱི་ཙི་ཟེར། ད་ཁོས་བསམ་བློ་གཏོང་དུས་དེ་སྨན་མ་དེ་གི་ཁྱོད་ཆི་རེད་དེ་དེ་བཟོ་དུས་དེ་ལ། རན་འདི་ཐང་འདི་འོན་ཀྱང་གཟིམ་ཤག་སྤྲི་རག་པའི་སྲིན་པ་ཨེ་ཡིན་ཟེར། ད་ཁྱོད་གཟིམ་ཤག་སྤྲི་རག་པ་ཚང་གི་སྲིད་སྐུ་དྲིན་ཡིན་ནི་ཟེར་ཁོས་དེ་བཟོ་དུས་དེ་ལ། ཨོ་ཡིན་དེ་ནི་ཁྱོད་སུ་རེད་གི་ཟེར། ད་ཁོ་དེ་འདི་སྐད་ཆ་དྲིས་དེ་ཟེར་ཙང་། དེ་ནས་ང་ད་ཁོ་གིས་དངོས་གནས་དྲང་གནས་གནས་སྐབས་ཟེར་སྐད་ཆ་འདྲ་བཤད་རྒྱུ་མང་གི། ད་ཁོས་ཅི་ཟེར་ལ་ཟེར་ན་ང་བོང་འདྲེ། ང་བོང་འདྲེ་ཟེར་ཁོས་དེ་ཟེར་ལ་ཡ་ད་ཤེས་ཏེ། ཨ་ད་དེ་རེད་དེ་འདི་ཁོས་དེ་ང་ད་བར་དུ་སོང་ད་ཡི་ཁུར་གི་མནའ་ཡ་ཡིན་ཟེར། ད་གནས་ཚུལ་གང་ལྟར་དོན་དུ་ཤིན་ཏུ་ནས་ཁྱོད་ཁྱེད་ཚོ་གུ་རུ་གང་ལྟར་དེ་ན་མ་ར་དེ་རེད་དོ་ལེ་རེད། ཁུར་ཡིན་ན་གོ་ག་ལང་ཐང་ལེ་རེད་ཟེར་ན། ད་རིང་གི་སྨན་མ་འདི། གཟིམ་ཤག་སྤྲི་རག་པ་ཚང་ཡིན་ལ་རེད། ད་ང་ཚོ་སྐུ་དྲག་སྤྲི་རག་པ་ཚང་རེད། དེ་བོང་འདྲེ་ལྟ་བུ་ཟེར་ན་ག་ལ་འགྲོ་ལེ་རེད་ཟེར་ན་སྤྲི་རག་པ་ཚང་འགྲོ་ལེ་རེད། ད་གཟོད་དེ་རྩོམ་པ་མར་ཡོངས་སུ་རྫོགས་པ་དེ་ཁུ་ཚུར་སར་ཁུ་བ་འགྲོ་ལེ་རེད། དེ་ཡིན་དུས་དེ་ལ་ད་དེ་ན་དེ་ནས་ཆ་འདྲ་ཡི་དེ་ནས་ཨོ་དེ་འདྲ་ཟིག་རེད་འདུག་དབྱར་དུ་རྐང་རྗེན་མ་དང་དགུན་དུ་མི་རྒན་གྱི་སེམས་པར་བརྩོན་པའི་བྱིས་པ་དེ་འདས་ནས་གནས་པའི་ཁང་བཟང་ནང་མཉམ་པའི་དཀྱིལ་འཁོར་དུ་ཚུད་པ་ང་ཡི་ལྟོ་ཟེར་ལེ་རེད། ད་ཁུར་གིས་ཀྱི་དངོས་གནས་དྲང་གནས་ཀྱི་འདི་བོང་འདྲེ་རེད་ད་འགའ་བསམ་འདུག་གི་ད་ཟེར་བསམ་ལ་ཁུ་བ་དེ་རེད་དེ། དེ་ནས་ཁོ་གི་ཟེར་དུ་ཡིན་ཡིན་ཡིན་ང་བོང་འདྲེ་ཡིན་ང་བོང་འདྲེ་ཡིན་དེ་བཟོ་དུས་དེ་ལ། ད་ཁོ་གཉིས་དེ་ན་དངོས་གནས་དྲང་གནས་ཀྱི་ད་ཤི་གསོན་ངོ་ཐུག་པ་ལྟ་བུ་ཟིག་རེད། དེ་ནི་ཁོ་གཉིས་དེ་ནི་མནའ་ཡ་ཡིན་ཟེར་ད་ཟེར། ད་ཅི་རེད་ཟེར་ན་འདིའི་གྲོགས་པོ་ཁོ་གཉིས་མ་ཐུག་དེ་ནི་ལོ་9་ཐམ་པ་རེད་ཟེར། ད་ཁ་ཚང་དེ་ན་ཟེར་དེ་ལས། སྲིད་ཀྱི་ཡ་ལྟ་བུ་ཟེར་ན་ལྷ་ས་མ་རྒྱག་ཟེར་ནས་ད་གང་ལྟར་དེ་འདི་ཤིན་ཏུ་ནས་ཀྱི་གོ་གནས་མཐོན་པོ་ཟིག་ལ་འཇགས་སོང་ལ་དེ་འདྲའི་སྐད་ཆ་བཤད་ད། དེ་ནས་ཁོ་ལྟ་བུ་ཟེར་ན་ད་གཡོག་པོ་ཆུང་ཆུང་གཡོག་ལས་ཆུང་ཆུང་ཚིག་དེ་ཚོ་ལོ་9་རེད་ཟེར་ནི་རེད། ད་ལོ་9་ལ་ཁོ་གཉིས་མ་ཐུག་རེད། མ་ཐུག་དུ་ད་གཟོད་ཁོ་གཉིས་ངོ་ཤེས་འདི་དེ་ལ་ད་གང་ལྟར་དེ་འདི་ཁོ་གྲོགས་པོ་ཡིན་པ་ད་གཟོད་ཧ་གོ་སོང་། དེ་ནས་ཁོ་གི་རྫིས་དེ་ནི་ད་ཁོ་དེ་ནི་ད་རེས་ལྷ་ས་འགྲོ་རྒྱུ་རྒྱུ་མཚན་ཆི་ཟེར་ན། སྤྲེལ་ར་པ་ཚང་ལ་ད་ཁྱེད་དོན་དག་རྒྱ་ཆེན་ཟིག་ཡོད་ཟེར་ཡ་དེ་ལ་དེ་ནི་ཅ་ལག་ཟིག་ཅིག་མར་ཐོན་ལ་ཡིན་ཟེར་དེ་ནི་ཁོས་དེ་འདྲ་ཅིག་བཤད་ལ་ཡིན། ད་ཁོ་གི་དངོས་གནས་དྲང་གནས་དེ་འདྲ་སྐད་ཆ་འདྲ་མི་འདྲ་ཅིག་བཤད་རྒྱུ་མང་གི་ལམ་ཁ་འདི་འགྲོ་བ་མེད་མ་ཟེར་དེ་འདྲ་དོ། ད་གང་ལྟར་སྲོག་བསྐྱབས་རྒྱུ་དེ་ཁོ་ཉིད་ད་ཁོ་གི་དེ་ནི་དངོས་གནས་སྲོག་བསྐྱབས་དགོས་རྒྱུ་གི་དེ་འདྲ་མྱི་ཟིག་རེད་གི་བསམ་དེ་ནི་ད་གི་དེ་འདྲ་མཛད་དེ་དེ་ལ། ངའི་བསམ་ཡས་ལ་འདུག་རྒྱལ་གྱི་མང་དག་གིས་གཏམ་འབྲི་ཁར་མ་ཐེ། འབྲི་ཁར་མ་འཐེན་དགོས་ཁར་ཐོན་པ་འདི་སྐད་དོ། དེ་ནས་ཉེ་ལམ་ལོ་ཤས་ནང་ཡང་ཡིན་ཉིན་ནས་ང་ཡི་མདུན་ཐག་ཡོངས་ལ་གོ་བསྡུར་མཛད་རུང་ང་ལ་ད་ཆའི་གི་གནས་སྐབས་ནི་རིག་པའི་གནས་ལ་སྦྱོང་བ་ཚེ་མདུན་ཐག་བསམ་བློ་གཏོང་བ་གི་དུས་མིན་པ་དུས་འདར་བ་ཚེ་འོན་ཀྱང་ངའི་སྒྲོལ་མཛད་ཉིད་ངའི་དུས་འདི་ཡང་ཡིན་ཉིན་ནས་བཟོད་པར་དཀའ་དཀའ་འགའ་མཛད་ལེ་རེད། ད་དེའི་སྐབས་སུ་ག་རེ་རེད་ཟེར་ན། འདི་སྲས་སྐུ་བགྲེས་ཀྱི་རྫོགས་དུས། ད་ཁོ། གནས་སྐབས་ཟིག་ལ་ཁྱེད་ཡི་གེ་འདྲ་སྦྱོང་བ་གང་ལྟར་དེ་འདི་ལྷ་སར་བསྡད་དེ་ཚེ་ལ་ཡིན། ཚེ་དེ་དེ་ལ་ད་ཁོ་ལོ་25་རེད་ཚོ་ལེ་རེད། ད་ཁོ་ཕ་རྒན་མ་རྒན་གཉིས་ཀྱི་དེ་ཕ་རྒན་མ་རྒན་གཉིས་སྐུ་དྲག་ཚང་ད་དྲག་ཡིན་དེ་ལེ། དེ་གཉིས་ཀྱི་ད་ཁྱེད་ཚ་བའི་ཚ་བའི་འདྲ་ཚ་ཡར་མ་ད་ཁྱེད་ཁྱི་ནང་དེ་འདི། ཁྱེད་ཚོ་གི་རོགས་དེ་འདི་འགྲིམ་པ་འབད་ཤིང་འདྲ་གྲ་རྩི་ཁྱེད་གྲ་རེ་བསྡུ་པ་ཁྱེད་ཁྱེད་ཚེ་དེ་དེ་འདྲ་ཚེ་འདི་སྐུ། ད་ཁྱོང་མང་པོ་ཁོ་ད་དེ་འདྲ་འདྲ་ཚེ་ཁྱེད་ཚེ་འདི་སྐུ། དེ་ཡིན་དེ་དེ་ལ། དེ་ནས་ཁོས་ཁྱེད་ཡིན་ནོ་བསམ་དེ་ནས་ད་གང་ལྟར་ཡར་མ་སྐད་བསམ་བློ་གཏོང་ཡ་ཚེ་ཡར་མ་ད་ཁྱེད་སྐད་ཆ་དྲི་དེ་འདྲ་ཚེ་དེ་དེ་ལ་ད་ཁྱེད་ཡིན་ཟེར་ཟེར་ན། ཁོ་ལ་ཁྱི་ནང་དེ་འདྲ་མནའ་མ་སུ་ཞིག་གྲ་སྒྲིག་མཛད་ད། ལྟད་མོ་ཡང་ཞིག་གྲ་སྒྲིག་མཛད་དེ་འདྲ་མཛད་འདུག་གི། ཡིན་འདི་དེ་ལ། དེ་ནས་དེ་ལྟར་ང་ཡི་བླུན་རྟགས་རྩ་བ་ཅི་རིགས་ལས་ལྡོག་ཐབས་སུ་ཉེ་བཅར་ནས་གལ་ཏེ་ལས་འབྲས་དེ་དག་ཁོ་མེད་ཡིན་ཚེ་ཁོ་བཟའ་ཟླ། ད་དེའི་སྐབས་སུ་ཁོས་ཆི་ཟེར་ལེ་ཟེར་ན་ཉི་མ་ཙམ་ལ་ཁོ་ད་སྲས་ཀྱི་ཡ་དེ་རྫོང་འདི་ལ་རེད་གོ། ཁོ་ཕ་མ་གཉིས་ངི་ས་རྒྱག་སོང་ཁྱོད་གཉིས་ཀྱི་ཚ་བའི་ཚ་བའི་འདྲ་ཚེ་ལྟད་མོ་བཞག་ཞིག་འདྲ་ཚེ་ཁྱི་ཚེ་འདི་སྐ། གལ་ཏེ་དུས་སུ་ཐང་ཆེ་ཁོ་ལྟད་མོ་བཞག་ཞིག་དུ་འདྲ་ཚེ་གྲ་སྒྲིག་ཡིན་ན་ནི། ཁོ་ལ་བཟའ་ཚང་ཡོད། ཁོས་དེ་ཟེར་ལེ་ཡིན། ཁོ་ལ་བཟའ་ཚང་ཡོད། དེ་ནས་ཁྱོད་གཉིས་དགོས་པ་མེད་ཟེར་གོ། ཁོ་བཟའ་ཚང་ཡོད་བཞིན་དུ་ད་ཁྱོད་གཉིས་ཀྱི་འདི་ལ་ལྟད་མོ་བཞག་ཞིག་གྲ་སྒྲིག་ཚེ་དུ་འདྲ་རྩ་བ་ཉིད་ནས་བརྩི་མི་དགོས་ཟེར། སྲས་ཀྱི་ཡ་ཁོ་གི་ཕ་མ་གཉིས་ལ་དེ་འདྲ་གྱི་ཟེར་ལེ་ཡིན་ཟེར་སྤྲེལ་ར་པ་ཚོར་འཛོལ་རེད་གོ། དེ་ནས་དེའི་སྐབས་སུ་ད་མ་རྒན་སྤྲང་བོ་ཟིན་ལོང་དེ་ནས་དེ་རེད་དེ། དེ་ནས་དེའི་སྐབས་སུ་ཁོས་གི་རྫས་དེ་ནས། ད་ཁོ་གི་འདི། ཆུང་མ་འདྲ་རྫོགས་གི་ར། ཆུང་མ་དེ་སུ་ཡིན་ཟེར་ན། ད་དེ་སྤྲེལ་ར་པ་ཚང་ལ་གང་ལྟར་གཡོག་མོ་འདྲ་སྐྱེ་བོ་ཟེར། ཆུང་གཡོག་དེ་འདྲ་ཆུང་ཡག་ཚེ་ལི་ཁེ་གི་ད་དེ་འདྲ་གཡོག་མོ་མཚོ་རྒྱལ་མཚོ་མཚོ་རྒྱལ་མཚོ་དེ་འདྲ་བུད་མེད་བཟོ། ད་དེ་ཁི་གཉིས་དུ་ཆུ་འདི་ད་ཁྱེད་ཚོ་གི་རུ་གི་གང་ལྟར། ཕར་ཚུར་མཛའ་གྲོགས་འདྲ་རེད་དགའ་རོགས་འདྲ་རེད་དེ་རེད་འདུག་འོ་དེ་དེ་ལ་ད་ཁྱོད་ནང་དེ་འདྲ་མནའ་མ་གཞན་པ་བསུ་མི་དགོས། ད་གཡོག་མོ་དེ་ནས་མཚོ་རྒྱལ་མཚོ་གི་དེ་ཁོ་དེ་ནས་མནའ་མ་དེ་བསུ་གི་ཡིན་དེ་བཟོས་དེ་དེ་ལ་ད་ཤི་ནས་གནས་ཆུང་ཟེར་ལོང་དེ་ནས། འོ་ད་ང་ཚོ་དེ་འདྲ་སྐུ་དྲག་གི་རྒྱུད་པ་རེད། དེ་འདྲ་གི་གཡོག་མོ་མནའ་མ་ལེན་དུ་རྩ་བ་ཉིད་ད་དེ་འདྲ་ཟེར་དུ་ཡོད་མ་རེད་ཟེར་དེ་ནས་ད་གང་ལྟར་དེ་འདྲ་ཟེར་ལོང་བ་དེ་རེད་དེ། དེ་ནས་དེ་ནས་བཟུང་སྟེ། ད་གང་ལྟར་དེ་འདྲ་གཉེན་སྒྲིག་བྱས་ཡིག་ཚ་ད་དེ་འདྲ་དུད་ཚང་ཆེན་པོ་ཟིག་དེ་ནས་བུ་མོ་མནའ་མ་བསུ་ཡིག་ཚ་ཁྱོད་ནང་མར་ཤི་ནས་ཁྱོད་ད་ཚ་བའི་ཚ་བའི་རེད་དེ་འདྲ་རེད་འདུག་ད་དེ་ནས་བཟུང་སྟེ་ཆི་རེད་ཟེར་ན། ད་ཁོ་གི་དགའ་རོགས་དེ་ཚང་ལ་གཡོག་མོ་མཚོ་རྒྱལ་མཚོ་གི་དེ་དེ་འདྲ་རི་གི་གོ་གི་མེད་ལེ་རེད་དེ་ནི་ད་གང་ལྟར་ག་ལ་འཕྲད་སོང་ཁྱེད་ཤེས་མ་ར། དེ་འདི་དེ་ལ་ད་གང་ལྟར་རི་གི་མང་གི། ད་གང་ལྟར་དེ་འདི་གོ་ཐོས་ཟེར་ལ་ཆི་རེད་ཟེར་ན་དེ་གཡོག་མོ་དེ་རྒྱ་རྩེ་ལ་ཡར་ད་ཁྱེད་ཚོ་གི་རུ་འདི་གཡོག་མོ་བཙལ་ད་དེ་ཤི་ཟེར་ལ་ཡར་དེ་ནི་ལས་ཀ་ལས་ངོ་ཡོད་ལེ་རེད་ཚོ་ད་ཁོས་དེ་འདྲ་སུ་གོ་ཙང་། ད་དེ་འདྲ་ཟིན། དེ་ནས་ཉིན་ཞིག་ཐོ་རེ་ཡ་ཡི་ཉིན་ལྷན་དུ་ངོས་ཀྱི་གཟིམ་ཕུག་ཞྭ་སོར་གི་ལག་ཏུ་ན་བཟའ་རྒྱན་གྱི་སེར་པོ་དང་ལྷམ་འཇའ་ཆེན་ཚ་ཁ། དེ་ནས་ཞྭ་བ་གི་མདའ་ཡི་ཚུལ་དུ་འགྱུར་བ་མདུན་གྱི་མདུན་དུ་དེ་དག་གི་གོང་མ་གི་ཆེད་ཡིན་དུ་དེ་རྣམས་ཀྱི་ལུས་ལ་ཁྲག་ཏུ་བླུགས་ཏེ་ཞོགས་པ་དེ་རང་དུ་ཚར་དུ་དངར་བའི་སྦྱིན་བདག་ཞལ་དཀར་ཚོགས་སྐྱིད་པའི་སྲས་མོ་ཅན་ངོས་ཀྱི་མདུན་ཐག་སུ་བསུ་རྒྱུ་ཡིན་ཞེས་གསུངས་ཟེར་ལེ་རེད། ད་ཉི་མ་གཅིག་ལ་སྔ་མོ་ཟེར་ལ་ད་ཁོ་ལ་བསྟན་དུ་འདི་གོས་ཟས་ཀྱི་རྒྱན་གྱི་སེར་པོ་ད་ན་བཟའ་ད་གང་ལྟར་སྔན་ཆད་ཀྱི་དེ་ནི་དཔོན་པོ་གོས་ཟས་རེད། དེ་ཚོ་ཐམས་ཅད་བཀང་ད་ནི་ང་ཚོ་གི་ཅིག་ཞྭ་མོ་ཚེ་རིང་སྐྱིད་མགོ་ཟེར་འདྲ་མདའ་ཡི་ཟེར་འདྲ་ད་དེ་ཚོ་གང་ལྟར་བསྟན་དུ་དེ་སྐྱེས་པ་ཕོ་གི་ད་སྔན་ཆད་འདྲ་ན་མག་པ་འགྲོ་ཟེར་མི་འདྲ་ད་ལྟད་མོ་བཞག་དུ་གང་ལྟར་དེ་ཅག་རྒྱལ་གྱི་འོ་ལས་ས་གི་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་མདུན་ལ་བཞག་དེ་ནི་ཁྱི་སྲིད་ཟེར་ན། ང་ཡ། ད་དེ་ཤེས་ཟེར་ནས་ཤིན་ཏུ་ནས་ཀྱང་མགོ་ཁྲིད་ཟེར་གི་དེ་ནི་བུ་མོ་ད་ཁོ་ལ་བརྟེན་ནས་འདི་མནའ་མ་བསུ་རྒྱུ་རེད་ཟེར་དེ་ནི་སྐད་ཆ་དེ་འདྲ་ཟིག་བཤད་སོང་། ཡང་ཡིན་ཉིན་དུ་ད་དུང་མནའ་མ་ཁྱིམ་བཞག་ནི་བསུ་ཆུང་དང་པོ་ཁེ་སི་ཟེར་ལེ་རེད། ད་ཁོ་ཕ་རྒན་མ་རྒན་གཉིས་དེ་ནས་མནའ་མ་ཚང་གི་ད་དེ་ད་ཁྲི་ཁེ་སི་འདྲ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་ལ་གྲ་སྒྲིག་བྱས། ད་ཁོར་ཁོ་ཕ་མག་པ་འགྲོ་དགོས་ལེ་ནི་ཁྱེད་ན་དེ་འདྲ་གྱི་བརྩི་བཞིན་འདུག་བསུ་ཆུང་གཉིས་པ་དང་གསུམ་པའི་མཛད་སྒོ་དྲི་མ་དང་ཉིན་ཞག་བདུན་ཕྲག་གི་འོ་ཡ་ད་མནའ་མ་གང་ལྟར་ཐག་རིང་ཞིག་ཚེ་ཆུང་ནི་ཕར་སྐྱོག་དུ་ནི་ཁོ་གི་གོས་ཟས་ཐམས་ཅད་དེ་ན་གྲ་སྒྲིག་བྱས། ད་གང་ལྟར་དེ་ནི་མནའ་མ་བསུ་ཞིག་ཚེ་ད་ཁྲ་སེ་ཁྲི་སེ་ཁྲི་སེ་དེ་ནི་ད་གང་ལྟར་མནའ་མ་བསུ་ཞིག་ཚེ་དེ་རེད་འདུག་གི། ད་ངོས་གོང་མ་དུ་མཛད་སྒོར་ཞུགས་པའི་གི་གྲྭ་ཤག་ཡོངས་སུ་ཚར་བ་དགོས་ཞེས་སྐུ་ངོ་བཙན་པོའི་མགྲིན་དཀྱིལ་དུ་གསུངས། ངོས་ཅི་ཙམ་དུ་དེ་ཀ་ཀ་དེར་རྒྱུ་མཚན་དུ་གྲོས་ཚོགས་དུ་འགྲོ་རྒྱུ་བློ་ཡི་ད་དེའི་སྐབས་སུ་གང་ལྟར་བསྟན་དུ་འདི། ད་གང་ལྟར་ཁྱེད་དམག་ཆས་འདྲ་ཟིག་ད་གང་ལྟར་ཁྱེད་ཡིན་སོང་ན། གང་ལྟར་འདི་སྐབས་སུ་ང་ཚོ་གི་དེ་ནི་ལྷ་ས་སྐད་མང་པོ་རེད། དེ་ཡིན་དུས་དེ་ལ་ད་གང་ལྟར་ང་ཚོ་གི་སྐད་ལ་ལ་ཁ་སྐད་དུ་སུ་ཐོན་གྱི་ཤེས་རེད་ཀྱི་དྲང་མོ་གོ་བ་མི་ལང་འདུག་དེ་ཡིན་ནའང་ད་རྩ་བའི་ཆ་ནས་ཁྱེད་རྣམ་པ་སྦྲང་གཞི་འདྲ་ནོར་མེད། དེ་ཡིན་དུས་དེ་ལ་ཚིག་རེ་རེ་ཁ་ལ་ལ་དེ་ནི་གོ་བ་མི་ལང་ས་མང་པོ་འགི་ད་དེ་ཡིན་དུས་དེ་ལ་ད་གང་ལྟར་ཁྱེད་སྲིད་འཛིན་ན། ད་འདི་ག་དེ་ནི་གང་ལྟར་རྒྱ་ཡིག་གོ་རྒྱུ་དུ་བྲིས་བྲིས་གོ་ལེ་དུ་སུ་ཐོན་ད་དེ་རིང་ང་ཚོ་ལྟ་ཐུབ་མ་དེ་ཡིན་དུས་དེ་ལ་ད་འདི་ན་གང་ལྟར་ཁྱེད་སྲིད་འཛིན་ན། ད་ཁོ་གང་ལྟར་སྐབས་དེ་དུས་ད་མནའ་མ་བཞག་རྒྱུ་གི་གྲ་སྒྲིག་ཁྲ་ས་ཁྲི་སེ་ཚེ་དེ་བརྩིས་ཡོད་ལེ། བརྩིས་དུས་དེ་ལ་ཁོས་ཁྱེད་བསམ་བློ་བཏང་ནས་བརྩིས་ན་ཁོ་དངོས་གནས་དྲང་གནས་ཀྱི་དེ་ནི་ཆང་བཙིར་བའི་དེ་ནི་གཡོག་མོ་དེ་འདྲ་ཟིག་དགའ་རུ་ཡོད་ལེ་རེད། ད་ཁོ་དཔོན་པོ་གི་པ་རེད། དེ་ཡིན་དུས་དེ་ལ་ད་ཁོ་དེ་ནི་འགྲོ་འགྲོ་རྒྱུ་གི་བསམ་བློ་ད་གང་ལྟར་དེ་འདི་དུས་གཏན་ལ་ཐག་བཅད་དེ་བརྩིས་ལེ་ཡིན། དེ་ནས་ཁོ་ཡར་ད་ལོང་སྔ་ཕྱི་ཟིག་ལ་ཡར་ལོང་དེ་བརྩིས་དུས་ཕ་གི་མ་གི་གཉིས་ད་གཉིད་དོ་ལེ་ཟེར། ཟུར་ཡོད་མཛད་ཀྱི་སྐུ་ཡི་ཚེ་འཕོས་ང་ཡི་གི་མ་ལས་ཁྲག་ཏུ་ལོང་། ད་ཁོ་འོ་མ་རེད་གི་ཡ་ཡིན་གཉིས་རེད་ཤེས། དེ་ནས་ཟུར་ཡོད་མཛད་ཀྱི་སྐུ་བ་གཞན་ཚུར་ཕེབས་མཛད་ལེ་རེད། ད་ཁོ་སྔ་ཕྱི་དེ་ནས་ད་འགྲོ་འོ་ཞིག་བྱས་དུས་དེ་ལ་ཕ་གི་མ་གི་གཉིས་ཡང་ཚ་ག་འདྲ་འདུག་དགོས་ལེ་ཟེར་གི་ད། དེ་ནས་ཁོ་དེ་ན་ཉལ་ས་བསྟན་ནས་ཡར་ལོང་དེ་ནས་ཕ་བུ་ཆས་སུ་འཛུལ་པ་དེ་ད་ཁོ་གི་སྟེང་དུ་དེ་དཔོན་པོ་གི་བུ་མེ་མདུང་མདུང་བརྩིས་དེ་ནི་ཕ་བ་གི་ཆས་རྒྱག་དེ་ནི་རྫོགས་གི་རེད་ལ། དཔོན་པོ་གི་གོས་གཟི་ད་ན་བཟའ་སེར་པོ་ཟེར་འདྲ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཚུར་ཕུད་དེ་ནི། ད་ཁོ་གི་སྟེང་དུ་ཚར་ཆུ་ཆེན་དེ་འདྲ་པུས་མོ་བར་སྡོད་པ་དེ་འདྲ་ཟིག་གང་། འཇིག་ལྟ་ཡུ་བ་རིང་པོ་ཟིག་གང་། དེ་ནས་འདི་ཞྭ་མོ་ཚེར་སྐྱོན་ཁོག་དེ་འདྲ་ཟིག་གང་། དེ་ནི། ད་ཁོ་གི་དགའ་རོགས་གཡོག་མོ་མཚོ་རྒྱལ་རྫོགས་ཀྱི་དེ་ད་ཁོའི་སྟེང་དུ་ཡལ་ཁུ་དེ་ནི་རྡོ་ཆག་གི་ཐོག་ནས་རྩེད་མོ་གི་གཟི་ཆུང་བར་ངོས་ཕར་ཚུར་མིག་གི་ཟུར་མདའ་འཕེན་རེས་བྱས་པ་ལྷང་དུ་དྲངས་མཛད་ལེ་རེད། ད་ཁོའི་སྟེང་དུ་འདི་གཡོག་མོ་དེ་ད་ཁོ་དྲན་སོང་མཛད་ལེ་རེད། ད་གང་ལྟར་སྔན་ཆད་དེ་གཡོག་མོ་མཚོ་རྒྱལ་རྫོགས་ཀྱི་དེ་ཁོང་གཉིས་དགའ་རོགས་ཡིན་ལེ་རེད། དེ་ཁོང་དེ་གཉིས་དྲན། ད་ཁོང་གཉིས་སྔན་ཆད་དེ་ནི་ཡར་མར་ད་སྐད་ཆ་བཤད་དེ་སུ་ཕ་ལ་མེད་ཀྱི་དེ་བུ་ཚུར་ལ་སྐྱེན་གྱི་ཟག་སུ་སྐྱེན་མེད་བྲག་གི་འོག་ནས་ལས་འགྲོ་འདི་པ་ཐལ་སོང་ཟེར། ད་ཁོང་གཉིས་སྔན་ཆད་དེ་ནི་སྐད་ཆ་བཤད་དེ་སུ་དུས་སུ་ཐམས་ཅད་ཁོས་དྲན་ཚང་བ་དེ་ཟེར་ལེ་རེད། ཞེས་བཞེད་ཚུལ་དུ་ཁོ་མོ་སྒྲ་རྗེས་མོ་གཟིམ་ཆུང་ཆུང་སྐྱེར་བ་ཡོང་རོགས་ཞེས་སྙད་པ་དང་དྲང་དུ་ཁེལ་ཟེར་དེ་ནི་ད་ཁྱོད་དེ་ནི་གཟིམ་ཆུང་གི་ནང་ལ་ཆུང་སྐྱ་ཡི་ཤོག་ཟེར་དེ་རྫོགས་དེ་དེ་ལ་ད་ཁོ་ངི་ས་དེ་ནི་ཆུང་ལས་རྒྱལ་བོ་ལེ་རེད་ཟེར། ད་ད་རེས་ཀྱི་དེ་འདི་དེ་གཡོག་མོ་དེ། ཆུང་ལན་ཅེས་མ་དེ་སྦྲང་རྩི་གི་ལྟ་བུ་རོ་བཅུད་ལྡན་པ་མོ་གི་ལག་ཏུ་ཁྱེར་ཞིང་ང་ལ་འདྲེན་པར་ཁེལ་ཟེར་ལེ་རེད། ད་མོའི་དེ་ནི་ང་ལ་ཆུང་ལས་དེ་ཚེ་ཚང་ང་ཡི་བཀའ་བཟོ་བཟུང་ཚུལ་དུ་མོའི་ལག་གི་ཕྱག་རྒྱས་པར་ཟེར་ལེ་རེད། ད་མོའི་བཀའ་ཡི་བཟུང་ཞུ་དེ་ལ་གཡོག་མོ་དེ་གི་ལག་པ་ནི་བཟང་ཁོས་དེ་ཚེ་ལེ་ཡིན། ད་མོ་ངོ་ཚ་དེ་ནི་ལག་པ་ཚུར་འཐེན་བྱས་དེ་ཚེ་དེ་ལ་སླར་ཡང་ཁོས་དེ་ནི་ལག་པ་ནི་ཡར་བཟུང་དེ་ནི་ད་ཁོ་གཉིས་དེ་གང་ལྟར་དེ་ནི་དགའ་རོགས་ཀྱི་འབྲེལ་བ་དེ་འདྲ་ཙི་ཅིག་ཆགས་དེས། དེ་ནས་དེའི་སྐབས་སུ་ང་ཡིས་ད་བར་མོ་ང་ཡི་གི་བྲང་ཁར་འཐེན་ནས་དང་དུ་ཆུ་སྦྱར་བའི་ཟེར་ལེ་རེད། ད་དེའི་སྐབས་སུ་ག་ལེ་ག་ལེ་ཁོས་དེ་ནི་གཡོག་མོ་དེ་ཡར་བཟུང་དེ་ནི་ད་ཕན་ཚུན་དེ་འདི་འོ་ཙེ་རེ་ཙེ་ཆུ་སྦྱར་རེ་ཙེ་དེ་ཙེ་ལེ་ཡིན། དོ་ནུབ་ཁྱེད་ང་ཡི་མལ་དུ་འཁོད་ན་ཅི་མ་རུང་ཟེར་དེ་ནི་ད་དེའི་སྐབས་སུ་ཁོས་གཡོག་མོ་མཚོ་རྒྱལ་རྫོགས་ཀྱི་དེ་ལ་དོ་དགོང་ཁྱོད་ང་ཉལ་ས་གི་ནང་ལ་ཡོད་ན་ང་དགའ་རྒྱུ་རེད་ཟེར་དེ་ཟེར་དེ་དེ་ལ་དེ་ནི་ལན་ཅིག་རྒྱག་མ་སོང་། འོན་ཀྱང་ཁོང་གཉིས་ད་རྒྱལ་ལ་ཅི་རེད་ཙེ་གང་ལྟར་ཕན་ཚུན་དེ་ནི་སྐད་ཆ་མང་པོ་ཞིག་བཤད་ཙེ་ཙེ་ལེ་ཡིན། བྱས་ན་ང་དོ་ནི་དགོས་ངེས་ཡིན་ནོ་ཞེས་ང་ཡི་ཐ་ཚིག་དེ་སྨྲས་ཟེར་ལེ་རེད། ད་དེ་སྐབས་སུ་ཁོས་དེ་ནི་དོ་དགོང་ཁྱོད་དགའ་བོ་འདི་ལ་ཡན་གི་ཟེར་དེ་ནི་ད་ད་རེས་དེ་ནི་གཡོག་མོ་དེ་ལ་ཁོས་སྐད་ཆ་དེ་འདྲ་ཟིག་བཤད་མྱོང་ཨ། ད་གཡོག་མོ་དེ་ཁོ་གཉིས་ཤིན་ཏུ་ནས་ཀྱང་ད་འབྲེལ་བ་ཟབ་པོ་ཡོད་ཟེར་དེ་འདྲ་གི་དགའ་རོགས་ཡིན་སོང་ཟེར་ཆང་རྩི་བུ་དེ་ནི་རྫོགས་གི་རེད་ལེ། འོ་ད་རེས་ཀྱི་གཡོག་མོ་མཚོ་རྒྱལ་རྫོགས་ཀྱི་དེ་ཟེར་གི་ཡ་ཉེ། དེ་བས་ཀྱི་ནང་གི་ཚིག་རྩ་ན་གཟིམ་ཤག་གི་སྟེང་ཤེད་ཡང་ཞོར་ར་མ་དུ་ཁེབས་པ་ནི་ང་ཡི་གཟིམ་ཆུང་གི་སྒོར་དར་གྱི་འབེབས་རྒྱབ་པ་ཡིན་པར་ཚོར་ཞིང་། བློ་ཆུང་ཞིག་ལས་མ་སུ་གི་ཚུལ་དུ་བསྟན་པ་དེ་འཕྲལ་ང་ཡི་མོ་བཀའ་ཡི་གང་དུ་འགྱུར་ཟེར་ལེ་རེད། ད་དེ་རིང་མ་ནང་ཚེ་གང་ལྟར་གཉིད་ཡོངས་སུ་རྫོགས་པ་གཉིད་ཚར་དུས་དེ་ལ་ཁོ་སྒོ་བརྡུངས་དྲགས། སྒོ་བརྡུངས་དུས་དེ་ལ་དེ་ནས་ཁོས་ག་ལེ་སྒོ་ཡར་ཕྱེ་དེ་བྱས་དུས་དེ་ལ་ད་ཁོ་གི་དེ་ནི་གྲོགས་མོ་མཚོ་རྒྱལ་རྫོགས་ཀྱི་དེ་ཁྱི་ནང་ཐང་འདུག་གི། ཐང་དེ་དེ་ལ་དེ་ནས་ཁོང་གཉིས་སྐྱེས་ཀྱི་ཐང་རིས་བྱས། དེ་བྱས་དེ་ནི་ད་དེ་ནི་ཁོ་གི་དེ་ནི་མོ་གི་སྐེ་རགས་དེ་ག་ལེ་ཕར་དཀྲིས་དེ་བྱས་དེ་ནི་ད་ལུས་ཡང་དེ་ནི་པར་སྐྱེ་རུང་ཕར་དཀྲིས་བྱས་དེ། ད་དངོས་གནས་དྲང་གནས་ཀྱི་ད་སྤྱིར་བཏང་གཡོག་མོ་རེད་མ་གཏོགས་པ་སྣུམ་པོ་ར་དེ་རྒྱས་པའི་ལང་ཚོ་དཀར་ས་ཟླ་བའི་གི་ཁྲོད་དུ་ང་ཡི་མ་དེ་ཤོག་བྱས་དེ་ནི་ཤི་ནས་ནས་ཁྱོད་མཛེས་མ་དེ་ནི་གོས་ཐང་གི་ཕེབས་དེ་ནི་ད་ཁོ་རི་ནང་མཛེས་དེ་འདྲ་བྱས་ལེ་ཡིན། དེ་ནས་ད་དེ་རིང་མ་ནང་ཚེ་དེ་ལ་གང་ལྟར་དེ་འདུག་ཁོ་གཉིས་ཕན་ཚུན་གྱི་བར་དུ་ད་འཇིག་རྟེན་ཕོ་མོ་གི་དེ་ནས་བརྩེ་བ་ཆགས་ཕོ་མོ་གི་འབྲེལ་བ་གྲུབ། དེ་འདྲ་རེད་དུས་དེ་ལ་ད་ནང་བཞུགས་ཀྱི་དེ་ནས་ར་བཟི་རེད་ཚོགས་དུ་མུར་ཡར་ལོངས་དེ་ནས་ད་མུར་དེ་འདུག་ཚུར་རྒྱག་གི་དེས། ད་ཁོ་གཉིས་ཀྱི་འབྲེལ་བ་ཤེས་འདི་ལ་རེད་དགོ། ཡང་ནང་ཚེ་དེ་ལ་ཁོང་གཉིས། འདི་ང་རང་གཉིས་རྐུན་པོར་ད་ཚན་འབྲུ་ཁོ་ན་བསྟེན་དགོས་དེ་ཅི་ལགས་ཟེར་དེ་ནི་ཉིན་མཚན་ད་ཁོ་གི་ངེད་གཉིས་རྐུན་མ་ངང་འདྲ་ཚེ་ནང་ཚེ་ཟེར་ལ་ད་གང་ལྟར་འདི་ལ་ཐབས་དགོས་ད་ཁྱེར་བ་རེད། ད་འཇིག་རྟེན་གཉིས་ཟེར་ན་ཉིན་ཁ་ཐུ་བ་བཟའ་ཚང་ཚེ་དེ་འདྲ་ཚེ་སུ་རེད། ད་ངེད་གཉིས་ཀ་དེ་ནི་བཟའ་ཚང་ཚེ་བཞག་ན་དགའ་ས་མི་འགི་ནོ་ཟེར་དེ་ནི་མོས་ཁོས་དེ་ནི་གཡོག་མོ་དེ་ལ་དེ་འདྲ་གི་སྐད་ཆ་དྲིས་དུས་གཡོག་མོ་དེ་གི་ཆི་ཟེར་ཟེར་ན། སྲས་ཆུང་གཞི་ས་བཙན་ལ་ཡང་ཡང་སྐུ་དབང་བཙན་འདའ་ཟེར་དེ་ནི་ད་ཁྱེད་ན་ཁྱོད་དེ་ནི་འདི་དཔོན་པོ་ཚང་གི་སྐུ་དྲག་གི་བུ་རེད། དེ་ནས་ཁྱོད་ཀྱི་ཕ་རྒན་མ་རྒན་གཉིས་ཀྱི་ད་དབང་ཆ་ཆེ་ལེ་རེད། དེ་ཡིན་དུས་དེ་ལ་ད་མོ་དེ་ནས་སྤྱིར་བཏང་གི་དེ་ནས་ཁྱོད་ཀྱི་ཆ་ལ་བཟའ་ཚང་བརྩི་དགོས་ན་དཀའ་རྒྱུ་རེད་དགོས། ང་ཁྱེད་བཟའ་ཚང་རེད་ས་མང་གི་ཚུལ་དེ་འདྲའི་སྐད་ཆ་ཞིག་བཤད་སོང་། ད་དེ་འདྲའི་རྫོགས་འདི་ལས་ཀྱི་ནང་ནས་ཐེ་ཚ་སྲིད་ཀི་ཡ་སྲིད་ཀི་ཡ་ཁྱོད་ནང་ལ་བཞག་འོ་ཟེར། ད་གང་ལྟར་དེ་འདི་ཚུན་ཙེག་འབེན་དྲགས། དེས་ད་གང་ལྟར་སྒོ་ཡག་ཆེ་བཅས་ད་དུ་སུ་ཐང་འདུག་གི་ཟེར་ན། ཕ་རྒན་མ་རྒན་གཉིས་ལ་ད་གཡོག་མོ་དེ་འདྲ་ཡང་སྐུ་དྲག་རེད། ཕ་རྒན་མ་རྒན་གཉིས་ལ་གཡོག་མོ་བཟོ་ཟེར་དེ་དེ་ནི་སྒོ་ཁར་ཐང་འདུག་ཟེར། དེ་ནས་དེ་སྐབས་སུ་ཁོ་གི་ཚར་སོང་ཚར་སོང་། ད་ཁྱོད་ཡ་ཡིན་གཉིས་གདན་འདྲེན་པར་ལང་སེ་འགྲོ་རོགས་ང་ཡི་རྒྱུ་ཁྲལ་ཟེར་ལེ་རེད། ད་ཁོ་དེ་ནས་ཡ་ཡིན་གཉིས་ཀྱི་ད་གང་ལྟར་དེ་འདི་འདི་དེ་ཟེར་ལེ་རེད། ད་ཁྱོད་ཕར་རྒྱག་འགྲོ་རོགས་བྱེད་ཟེར་དེ་ཟེར་ལེ་ཡིན། དེ་ནས་ཁོས་དེ་མ་ཐག་ཏུ་མེ་མདའ་བཟོ་རྒྱུ་དེ་དེ་འདི་འདི་རི་ནང་ལ་ཚེ་སྐྱབས། ད་ཁ་ངོ་དེ་འདི་ཁ་ཁྲི་ངོ་ཁྲི་བཏུམ་དེ་ཚེ་དེ་མ་ལམ་གཟིམ་ཤག་གི་སྟེང་ཤེད་པ་སོང་སི་བཀྲ་བོ་གི་ཟེར་ལེ་རེད། ད་མར་དེ་འདི་དེ་འདི་ས་གི་ཕོ་བྲང་ཡོངས་སུ་རྫོགས་པ་ལོག་ཆ་དེ་ཚེ་འདི་དེ་ལ་ད་དེ་ནས་མར་རྒྱག་སོང་། རྡོ་ཁྱལ་དུ་མནའ་མ་ཆེ་ལས་ཤོར་བའི་ཆུ་བོ་དེ་ཟེར་ལེ་རེད། ད་འདི་ནས་མར་ད་གཟོད་སྔ་མ་ཟེར་ལ། འདི་ང་ཚོ་གི་འདི་འདྲ་ཅིག་བཤད་གི་ད། འདིར་བུད་མེད་མཚོ་རྒྱལ་རྫོགས་ཀྱི་དེ་དུས་སྔ་ཟིན་ནི་ད་འདི། ཡོད་རྒྱ་ཆེ་རྫོང་དེ་ཤི་ཟེར་ལ་གཡུང་མོ་ཚ་ངག་ཡོད་ཟེར་ཟེར་དེ་འདྲས་ཀྱི་ད་གང་ལྟར་ངས་གང་ལྟར་སྐད་ཅིག་ཡོད་དེ་ཕལ་ཆེར་མ་ཡིན་ཟེར་འདྲ་གི་ད་གང་ལྟར་དེ་ང་རང་གི་གོ་བ་ལེན་ནོ་ཚེ་ཡོད་ལེ་ན་ད་གང་ལྟར་དེ་དེ་འདི་ན་ཡོད་ཕལ་ཆེར་ཡོད་ཡོད་ལེ་ཡིན་ས་རེད། དེ་ཡིན་དེ་དེ་ལ་ད་དེའི་སྐབས་སུ་ཁོ་ཡར་ལོངས་དེ་ན་ལ་མོ་མར་ཚལ་གྱི་འགྲོ་དེ་དེ་ལ་ད་ཚུར་ཡོངས་སུ་རྫོགས་པ་དེ་མར་ད་ལྟད་མོ་བཞག་ཞིག་གི་གྲ་སྒྲིག་བྱས་དེ་བརྩི་བཞིན་འདུག་དར་གྱི་ཁེབས་པ་དེའི་སྟེང་དུ་སྟག་ཕག་ཆ་ཚང་ཞིག་འགེལ་བཞིན་འདུག་པས་དེའི་གི་མི་རྣམས་སུས་ཀྱང་ངོ་སྣང་བ་མི་འཇུག་པའི་ཁང་པ་མ་མཆིས་ཟེར་ལེ་རེད། ད་དེའི་སྐབས་སུ་གཉེན་ནང་ཡོངས་སུ་རྫོགས་པ་མ་ནི་མ་ཧང་དེ་དེ་འདུག་ལེ་རེད། ད་ཁོས་དེ་འདུག་འདི་ན་སྤྱི་གཏོང་གི་གོས་ཟས་གང་དེ་ནི་མེ་མདའ་རི་ནང་གི་ཁ་གི་རྒྱ་དེ་བརྩི་ག་དེ་ནི་མར་རྒྱ་འོང་དུ་སུ་ཙེ་གི་ཤི་མ་དེས་ད་འགྲོ་འགྲོ་ཞིག་འདིར་ཁོ། རྒྱལ་སྒོ་ཚུ་རོལ་དུ་འཇོག་ཚོ་གཟན་སྤྲ་ར་པ་མནའ་མ་ལྷས་ཀྱི་ཡས་པ་ཀན་གྱི་ཚོ་ཟེར་ལེ་རེད། ད་ཁོ་རྒྱལ་སྒོ་ཐང་དུ་དེ་ལ་ད་སྤྲ་ར་པ་ཚོ་ལ་ཁོ་གི་མནའ་མ་དེ་ཐང་དུ་གིས་ཡོངས་སུ་རྫོགས་པ་གི་མར་སྒོ་རྩ་ལ་འདུག་དེ་ནི་ད་མནའ་མ་ཐང་ལེ་རེད་ཟེར་ཡོངས་རྫོགས་གི་འོར་རྒྱལ་དེ་ཚེ་འདི་གིས། ད་ཡོངས་སུ་རྫོགས་པ་དེ་དེ་ནི་དེ་བུད་མེད་དེ་ཚོ་ཐམས་ཅད་ད་ན་ཁྱོང་ཀྱོག་ཞིག་ཙ་པར་སྒོ་ཚོ་ནོ་པ་སང་གྲ་སྒྲིག་ཙ་ད་ཁུ་རུ་མནའ་མ་སང་ཞིག་ཙ་དེ་ཚེ་ལེ་ར་སོང་ཟིག་གི་ཁྲེད་དུ་དེ་ནི། ད་ཁྱེད་ཚེ་ལེ་ཟེར་ན་ཁོ་འགྲོ་སོང་ལ་ཡིན། ད་དེའི་སྐབས་སུ་ག་སོང་ཁྱད་མེད་དུ་ཁྲིད་དེ་ནི་ཁོ་འགྲོ་སོང་ལ་ཡིན་དེ་ཟེར་ལེ་ར། ཨ་ཡ། ལམ་བར་བང་མི་ཁྱི་ད། ད་ཁོ་ལམ་ཁ་ནས་རྒྱག་འོང་དུས་དེ་ལ་ད་མནའ་མ་དེ་དེ་ནས་མ་སོང་ཟིག་ཁོ་ལམ་ཁ་ནས་བྲོས་སོང་ལ་རེད། བྲོས་འགྲོ་དུས་དེ་ལ་ད་མྱི་ད་སང་ཁྱི་ནང་སུ་དེ་འདི་ཆ་ཚེ་དེ་ནི་དུད་འགྲོ་གི་ཤ་དེ་ནས་ཅུང་མར་ད་ཁྱི་ཟུག་གི་རུ་ང་ཚོ་སྔན་ཆད་དེ་བག་མ་ཁི་ས་གི་ད་ཁྱི་གང་ལྟར་དུད་འགྲོ་གི་ཤ་འདྲ་ཡོད་ར་ཏིག་ཏན་ད་ལ་ཁུ་དེ་ནི་ད་དུ་པ་ཁྱི་དེ་འདི་གྲ་སྒྲིག་དྲང་བོ་ཚེ་དེ་ནི་མར་ད་དེ་འདྲ་གི་མནའ་མ་དེ་ནས་མར་དྲངས་ད་ཁྲ་ཡིས་ཀིས་ད་ཁོ་བྲོས་འགྲོ་སོང་ལ་རེད། དེ་རྗེས་གོས་སེར་པོ་དང་ཞྭ་སོག་ལྷམ་ལྷམ་མ་ལུས་པའི་སྐྱེ་བོ་གྲངས་ལས་འདས་པ་ཁྱི་བྲག་གི་དབུས་སུ་བག་མ་དང་བག་གཡོག་དེ་ནས་དུ་སོ་ཐང་ཆེན་ཡོངས་སུ་རྫོགས་པ་གྲ་སྒྲིག་ཚེ་བག་མའི་སྐུ་ལུས་ལ་རིན་ཐང་བྲལ་བའི་གི་ན་བཟའ་གོས་ཆེན་ལབ། མགུལ་རྒྱན་གྱིས་བརྒྱན་པ་ད་སྔན་ཆད་དེ་འདི་སྐུ་དྲག་ཚང་ལ་མནའ་མ་སོང་དུས་དེ་ལ་དངོས་གནས་དྲང་གནས་ད་ཕ་ཁ་དེ་ཚོ་གི་སྐུ་དྲག་ཆེ་ཡ་ཟིན་གྱི་ར། ཨོ་དར་གྱི་བཏང་འདི་ཚེ་ལ་རི་མགོ་དེ་ནས་དར་ཟིག་གི་མ་བཏང་ཡོད་ཤང་བཞིན་དུ། ད་ངུ་ཡུལ་དེ་ལ་རྫོགས་ར་རྒོད་མ་སྦྲུལ་ལྡན་ཞལ་ལ་ཁྱེད་དེ་ཚེ་ལ་རི་ད་རྟ་རྒོད་མ་དང་འདྲ་ཟེར་ལ་ཁྱི་ཁྲལ་དེ་ནས། སྐྱེས་པ་ཞིག་གི་ཁྱི་ཁྲིད་ཤི་བ་དང་ད་སྐྱེས་པ་ཞིག་གི་རྟ་ཁྲལ་དེ་ནས། གཞན་གཉིས་ཀྱི་ཁྱི་རྟ་གཡས་ནས་སྐྱོ་ཞིག་ད་ལམ་དུ་བྲིས་པ་ང་ཡིས་མཐོང་། དེའི་ཚེ་ལམ་བར་མི་ཚོགས་བརྒྱ་འདུ་སེམས་ཀྱི་ངེད་ཀྱིས་ཀྱང་དེ་བས་སོང་ནས་མི་ངལ་བ། ཤིང་སྡོང་དཀར་དུ་བྲོས། དེ་རིང་ང་ཡི་གི་འདྲི་བ་བྱས་ཏེ་འཛུལ་ནས་ཉིན་ཀ་ལྟ་གིན་ལ་ཞབས་རྗེས་ལས་རེད། ད་ཁོ་འདྲི་བ་ཡིན་འདུག་དེ་དེ་ནི་མདོར་ཚིག་བསྡུས་ན་དེ་ནི་བྲོས་ཟིན་ལ་ཡིན། གནས་སྐབས་ལྷ་ས་རྩ་བའི་གི་དགོང་དུ་སྐྲ་ལྕོག་བྲིས་ཟེར་ལེ་རེད། ད་གནས་སྐབས་དེ་ནི་ལྷ་ས་ལ་ད་ཁོ་འགྲོ་དགོས་ལེགས་དེ་ནི་ཐུག་གི་རེད། དེ་ཡིན་དུས་དེ་ལ་ད་ཁོ་གང་ལྟར་ཤེས་འདྲི་རེད་སོང་དེ་ནི་སྐྲ་བྲེགས་རྒྱག་ལེ་ཡིན། ད་ཁ་ཚོན་ང་ཚོ་གི་འདི་ནི་འདྲི་བ་མེད་མ་དེ་སྐྲ་སྦོམ་ག་ལ་བརྩིས་གི་བཟོ་རྒྱུ་དེ་དེ་རྒྱ་གི་ཧྥུན་ཐུག་བཟོ་འདི་རྒྱུ་དེ་སྐྲ་ཕ་ཁ་ཚི་ཁ་ཡོད་ཉན་ཚེ་དེ་འདྲ་བརྩིས་ཡོད། ད་དེ་གང་ལྟར་སྐྲ་ཁུར་གི་དྲག་ཡོད་ཟེར། ད་སྔན་ཆད་འདྲ་ན་དེ་སྤྱི་དང་སྐུ་དྲག་གི་བུ་འདི་ཚོ་ཐམས་ཅད་གི་སྐྲ་རིང་པོ་ཡོད་དེ་འདྲ་བརྩིས་འདུག་ལེ་ཟེར། ཁུར་གི་དེ་འདི་སྐྲ་བྲེགས་ཡོད་ཟེར། སྐྲ་བྲེགས་ལེགས་རྒྱུ་མཚན་ཅི་རེད་ཟེར་ན། ད་ཁོ་སྲས་ཀྱི་ཡར་བྲོས་ཟིན་ལེ་རེད། དེ་འདི་གཞན་པ་ཤེས་འདྲི་སོང་དེ་འདི་ཁོས་སྐྲ་བྲེགས་ཡོད་ལེ་ཡིན། ལུས་རྒྱར་ཕང་ལངས་ཀྱི་ཚིག་སྐད་དང་གསེར་གྱི་ཆུ་ཚོད། སོ་རྫུལ་མུ་ཏིག་དུད་འགྲོའི་ཀླད་ཆེན་བཅས་པ། དཔའ་བོ་ཚངས་པ་ཕང་ཚོང་ཚིག་ཟེར་ལེ་རེད། ད་ཁུར་ལུས་པོ་དེ་ལ་ཡོད་པ་འདི། སེང་གེ་རྫས་འདྲ་ཆུ་ཚོད་རྫས་འདྲ། དུ་སོ་ཐམས་ཅད་ཡོངས་སུ་རྫོགས་པ་དང་ད་གོས་གཞི་རྫས་འདྲ་ཡོངས་རྫོགས་པ་དང་ཕང་ཚོང་ཚིག་དེ་ནི་གཙང་ཡོད་ཟེར། གཙང་དེ་ནི་ཁྱི་ཉོས་ཟེར་ཟེར་ན། རྟ་ར་པ་སྐྱེས། ད་ཁ་ཚོ་ཡོད་སྲིན་ལག་དེ་ང་ཚོ་གི་དེ་རྫ་ར་གི་དེ་ཇ་ཚོ་སྒོ་དེ་ལ་རྟ་ར་པ་ཟེར་གི་ལ། དེ་རྟ་ར་པ་དེ་ཁུར་གི་དེ་ཁྱི་སེ་སེ་མི་འདྲ་སེང་གི་སེ་འདྲ་དེ་འདྲ་གཙང་དེ་ནི་རྟ་ར་པ་སྐྱེས་ཉོས་ཟེར། དེ་ནི་སྒ་ཆས་ལང་ཆས་མ་ཆས་ཡོངས་སུ་རྫོགས་པ་ཉོས་དེ་ཚེ་དུ་དེ་ལ། དེ་ནི་ད་སྒོར་མོ་དེ་ནི་དངུལ་རྡོག་མ་600་ཙམ་ལྷག་འདུག་ཟེར། ད་དངུལ་མང་པོ་འགའ་བཟོ་འདི་གི་དེ་དངུལ་དེ་ག་ནས་ཁུར་ཟེར་ན། ད་སྐྱེ་ན་ཁུར་ཚུ་པོ་པོ་རེད། ལུས་པོ་གི་སྟེང་དུ་ན་ད་འདི་གསེར་གྱི་ཚིག་ཁའི་རྫས་འདྲ་གསེར་གྱི་ཆུ་ཚོད་རྫས་འདྲ་དེ་འདྲ་འདྲ་མ་འདྲ་འོ་ལེར། དངུལ་རྡོག་མ་600་བཏང་པ་འོ་ཟེར། དུ་སོ་ཐང་ཅིག་ཁུ་དེ་ནི་ད་ཁུར་འོ་ད་དེ་མཚོ་རྒྱལ་རྫོགས་ཀྱི་དེ་འགྲོ་ཚར་ཟེར་ཡོད། རྒྱ་ཚེ་ལ་ཡང་འགྲོ་ཚར་ཟེར། ད་རྒྱ་ཚེ་ད་འགྲོ་ཚར་རེད་ཟེར་གྱིན་གི། ད་འདི་ན་གང་ལྟར་ང་ཚོ་གི་མཚོ་རྒྱལ་དེ་ཁོང་མྱང་དུ་དེ་ནས་ཀྱི་འདག་ཏུ་བཟོ་འདི་གི་དེ་སྔན་ཆད་ཟེར་ལ་བཟོ་འདི་ལ་ཡིན་བསམ་གི་འདུག་ཚུལ་དུ་ན་ང་ཡ། ད་དེ་གང་ལྟར་དེ་ནི་སྔན་ཆད་དེ་འདྲ་སྲང་ལམ་སུ་ཁུར་ཚང་ཟེར། དེ་ནས་མ་སྒོ་ཁ་ནས་བྲོས་འགྲོ་དེ་དེ་ལ་ད་དེ་མཚོ་རྒྱལ་འགྲོ་ཚར་ཟེར། ད་ཁོ་དེ་ནི་ཁོ་གི་དགའ་རོགས་དེ་ནི་མཚོ་རྒྱལ་རྫོགས་ཀྱི་དེ་ཉོས་ཡིན་ཟེར་ལ་ཡིན། དེ་ནས་ག་དེ་མཚོ་རྒྱལ་མ་རྙེད་ན་རྫོགས་གི་ར། གནས་སྐབས་ཟིག་ལ་ཁོ་རྒྱ་གར་ལ་རྒྱག་འགྲོ་བ་ད་ཁོ་འདིར་ཚང་ཟིག་རྒྱག་དགོས་གི་སོང་། དེ་ནི་ད་ཁོ་ད་རིང་དེ་ནི་རྒྱ་གར་འགྲོ་ལས་གི་དོན་དག་དེ་ཡིན་ཟེར། དེ་ནི་སྐད་ཆ་དེ་འདྲ་ཞིག་ཟེར།